པོ་ཅིག་ཡོད་རེད་ཡོ། རྣམ་པ་ཚོ་ལས་ཀ་གི་ནས་ཏག་ཏག་འགྲོ་སྒྲུབ་གི་རེད་ངས་བསམ་གི་འདུག་རོ། འོ་དེ་ང་གཅིག་ལ་ངས་འགྲོ་འཕྲོ་སོང་རྣམ་པ་ཚོ་ཕལ་ཆེར་ཕན་ཐོགས་རེ་བ་ཡོད། འདི་དང་མཉམ་དུ་རྣམ་པ་ཚོ་ལ་གཅིག་ག་ལ་འོ་རེད། ཡོང་རྒྱུ་དེ་བས་ད་ལྟ་ཚེས་པ་15་ལ་ང་ཚོ་གི་ད་ལྟ་ག་ལ་འོ་རེད། བསྐྱར་དུ་ཉིན་དྲོ་བདེ་ལེགས། ཉིན་གུང་གི་ད་ལྟ་ཆུ་ཚོད་ཕལ་ཆེར་4་དང་སྐར་མ་11་ཟིན་ཚར་ཤག Good evening རོ། ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་འདུག་བྱས་ནས་ཨ་བ་ཀུན་དགའ་གི་བརྙན་ཐུང་གལ་སྲིད་ཁྱོད་རང་ཚོ་ད་ལྟ་ཕེབས་པ་དེ་ལ་ལྟ་བསྡད་ཡོད་ན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཇུ་ལེ་རོ། ཨོ་ཁེ། ཨ་ནི་བརྙན་ཐུང་འདི་ལྟ་དུས་བྱས་ནས་འགོ་མ་བཙུགས་སྔོན་ནས་དང་པོ་རྣམ་པ་ཚོ་ལ་ངའི་བརྙན་ཐུང་འདི་ལ་གསར་པ་ཡིན་ན་རྒྱབ་སྐྱོར་གནང་མེད་ན་གནང་རོགས་གནང་། ལའིཀ་བྱེད་མེད་ན་བྱེད་རོགས་བྱེད་རོགས། བུ་དེ་འདྲ་ཧན་ད་ལྟ་སྟོབས་རྒྱ་སྟོབས་རྒྱ་རྣམ་པ་ཚོ་མཉམ་དུ་ཡང་བརྙན་ཐུང་གཅིག་སེམས་ནང་དྲན་དུས་ཙམ་པ་ལ་གཅིག་མ་བཤད་ན་ཡང་ཏག་ཏག་མ་བསྡད་རྒྱུ་རོགས་ཆུང་སོང་། འདི་གི་རྣམ་པ་ཚོ་མཉམ་དུ་ད་ལྟ་དེ་ག་རེ་བཏང་གི་བཏང་གི་ལ་ཝི་ལོག་དེ་བཟོས་བཞག་གི་ཡོད་རོ། ག་འདྲ་ཆགས་ཀྱི་ཡོད་ན་གང་ཞིག་རྣམ་པ་ཚོ་ཡག་པོ་བྱུང་བའི་རེ་བ་ཡོད་རོ། ད་རིང་གི་ཝི་ལོག་དེ་ག་རེ་ཡིན་ལབ་ན་རོ། ཕའི་ནལ་ལི་ད་འདུག་བྱས་ནས་ང་ད་རིང་ཕ་ག་རེ་དེ་ག་རེ་ཉོ་མ་འགྲོ་བཏང་ཚར་ཡ་བཅད་མི་རྒྱུ་འགྲོ་འདུག་ག་རེ་སོར་ཁམས་དེ་ཁོང་ཚོས་སོང་། ཨོ་ཨ་ནི་གཅིག་ག་ལ་འོ་རེད། ང་ད་རིང་ACHS་འགྲོ་ཡིན་པ། ACHS་ལ་འགྲོ་ནས་གཅིག་ག་ལ་འོ་རེད། སྔོན་མ་འགྲོ་ཡིན་ན་ང་ད་རེས་དང་པོ་འགྲོ་རེད། སྔོན་མ་ནས་འགྲོ་གི་ཡོད་རེད་དེ། ཡིན་ནའི་སྔོན་མ་ད་དེ་འབྲེལ་བ་དེ་སྤྱི་བཏང་ནས་ད་ཨེགས་ཨར་མི་ལ་འདུག་བྱས་ནས་གནས་ཚུལ་དེ་འབྲེལ་བ་འགྲོ་ཆགས་ཀྱི་ཡོད་རེད་རོ། ད་ཨེགས་ཨར་མི་གི་སྔོན་མ་ང་ཚོ་ACHS་དེ་ཧ་བ་པུ་ལ་ཡོད་ང་ཚོ། ཀེ་མ་ར་མེན་ཡག་པོ་མཐོང་གི་དེ། ACHS་དེ་སྔོན་མ་ང་ཚོ་དེ་བི་ཀཱས་ན་གར་གི་ད་ལྟ་འདུག་བྱས་ནས་ང་ཚོ་བ་ལུ་ཝ་ལ་བའི་རོཌ་དེ་ལ་འཁེལ་གྱི་ཡོད་རེད། ད་ཕྱིས་སུ་ད་ལྟ་བ་ལུ་ཝ་ལ་ད་དེ་ཚོ་པུ་ར་ད་ཕལ་ཆེར་ཁ་ཤས་ཁ་ཤས་ཧ་གོ་ཡོད་རྒྱུ་རེད། ཁ་ཤས་ཁ་ཤས་ཧ་གོ་མེད་ན་གལ་སྲིད་ངའི་བརྙན་ཐུང་བརྒྱུད་ནས་ཧ་གོ་ན་བཀྲ་ཤིས་བདེ་ལེགས་རོ། ད་ང་རང་བས་ནས་ད་ག་རང་འགྲོ་བྱས་ནས་ང་དེ་རིང་དང་པོ་འགྲོ་རེད་རོ། ཨ་ནི་ང་རང་ཡང་དེ་རིང་ཧ་གོ་རེད་རོ། ཡིན་ནའི་སྒྲུང་གོ་རེད། ཡིན་ནའི་མིག་གིས་དེ་རིང་དང་པོ་མཐོང་རེད། ཨ་སི་ལི་རེད་ཤག་ཡིན་ནའི་རོ་ཀེན་ཊིན་དེ་རང་འཇགས་རྙིང་པ་རང་འཇགས་རེད་ཤག་ཨ་ནི་ད་སྨན་ཁང་དེ་ད་ལྟ་ཕར་སྤོས་ཚར་ཤག་རོ། ང་ཚོ་ཕ་ཡི་ལ་ཧར་པར་པུར་ལམ་ཁ་འདུག་ང་ཚོ་ཧར་པར་པུར་འདུག་ཅིག་སློབ་གྲྭ་འདུག་སློབ་གྲྭ་ནས་མར་ཁ་ཐུག་འགྲོ་ནས་ཡར་ལྕགས་ར་ཏ་རོཌ་མ་འགྲོ་བ་བྱས་མར་ཁ་ཐུག་ས་རམ་པུར་ཅོག་ས་རམ་པུར་ལམ་ཁ་ཧ་བ་པུར་ནས་མར་འགྲོ་ས་ཁ་ཐུག་བྱས་བ། ད་རང་བར་འདི་ནས་མར་ཀམ་སེ་ཀམ་ཀི་ལོ་མི་ཊར་5་འགྲོ་བ་ཡིན་ན་རོ། འདི་ལེཕ་སའིཌ་ཁོ་རང་ལ་འདུག་བྱས་ནས་ACHS་གི་བོར་ཌི་སྦྱར་ཤག་རྣམ་པ་ཚོ་ལ་ཐུགས་ཁུར་གསལ་བ་རེ་བ་ཡོད་རོ། དངོས་གནས་ཁོ་རང་ཡག་པོ་འདུག་སིས་ཊམ་དེ་ཚོ་སྔོན་མ་རྙིང་པ་དེ་ལས་དེ་ད་ལྟ་དེ་གསར་པ་དེ་ཡག་ག་འགྲོ་བཟོས་བཞག་ཡོད། ད་དེ་རྣམ་པ་ཚོ་ལ་མཁྱེན་རྟོགས་ཐོག་ནས་ཞུ་གི་ཡོད་ད་རོ། ཐོབ་དེ་ད་ཅིག་ལ་ངེས་རོ་གྲོགས་ད་རྣམ་པ་ཚོ་ཁ་ཤས་ཅིག་གཅིག་ལ་ཕན་ཐོགས་ན་ཐོགས་རོ། མ་རེད། ཨ་ནི་དེ་གཅིག་གཉིས་པ་དེ་རོ་ACHS་ལ་ད་དེང་སང་དེར་འདུག་ད་རྣམ་པ་ཚོ་ཡང་ཅིག་ཁ་ཤས་ཧ་མ་གོ་ངེས་དོན་དུ་ན་ཨེ་པོའིན་མེན་ལེན་ནས་འགྲོ་བ་ཡིན་ན་བི་ནས་ཡག་པོ་ད་འདུག་སྟེ་རོ། ད་ཡིན་ན་ཁ་ཤས་ཡང་ཨེ་པོའིན་མེན་ལེན་མ་ཐུབ་པ་བྱས། ཅིག་ཞོགས་ཀས་སྔ་པོ་འགྲོ་དགོས་འདུག་ད་ཡང་མིན་ན་ཞོགས་ཀས་སྔ་པོ་འགྲོ་བ་ཡིན་ན་རོ། ད་གཟའ་ཟླ་བ་ད་གཟའ་ཟླ་བ་མིག་དམར་འགྲོ་ན་རོ། ཁྱོད་རང་ཚོ་རུ་ཞུ་འདྲིའུ་ཁྱི་རེད། ངས་ཧ་གོ་འདུག་ཡོ། ང་རང་ཡང་ཉམས་མྱོང་ག་ལ་གོ་ར་ད། ང་ག་རེ་ཡིན་ན་གཟའ་ཟླ་བ་ལ་ང་ཅེ་འགྲོ་མེད། ག་རེ་ཡིན་ན་རོ་པད་འཚང་ཁ་ཡོད་ད། ག་བ་ཡིན་ན་ལས་ཀ་ག་བ་ཡིན་ན་གཟའ་ཟླ་བ་ལ་ད་སྨྱོན་པ་རེད། ཚང་མ་ལས་ཁུངས་ག་བ་རོ་ཡིན་པ་ཡིན་ན་ACHS་གཅིག་པོ་ལ་འོ་མ་ད་ལས་ཁུངས་ག་བ་ཡིན་པ་ཡིན་ན་ད་གཟའ་མིག་དམར་ལྷག་པ་དེ་བ་ལ་འགྲོ་བ་ཡིན་ན་དེའི་ཅིག་སྟོང་པ་འགྲོ་ཅིག་ཡོད་རེད་ཡོ། རྣམ་པ་ཚོ་ལས་ཀ་བི་ནས་ཏག་ཏག་འགྲོ་སྒྲུབ་ཀྱི་རེད་ངས་བསམ་གྱི་འདུག་རོ། འོ་དེ་ང་གཅིག་ལ་ངེས་འགྲོ་འཕྲོ་སོང་རྣམ་པ་ཚོ་ཕལ་ཆེར་ཕན་ཐོགས་རེ་བ་ཡོད། འདི་དང་མཉམ་དུ་རྣམ་པ་ཚོ་ལ་གཅིག་ག་ལ་འོ་རེད། ཡོང་རྒྱུ་དེ་བས་ད་ལྟ་ཚེས་པ་15་ལ་ང་ཚོ་གི་ད་ལྟ་ག་ལ་འོ་རེད། གཞིས་ཆགས་ལ་ང་ཚོ་འདུག་བྱས་ནས་གསལ་བསྒྲགས་བཏང་བཞག་རོ། ཚེས་པ་15་ལ་འདི་ག་རེ་མན་ཌུ་ཝ་ལ་དགོན་པ། མན་ཌུ་ཝ་ལ་མ་རེད། ལ་ཁན་ཝ་ལ་དགོན་པ་ཡོད། ལ་ཁན་ཝ་ལ་དགོན་པ། མ་རེད། ཁེ་ར་ཁེམ། ཁེ་ར་ཁེམ་དགོན་པ། འོ་ཁེ་ར་ཁེམ་གྱི་དགོན་པ་ལ་ད་ལྟ་སྨོན་ལམ་ཆེན་པོ་ཅིག་སྒྲུབ་ཀྱི་ཡོད་ས་རེད། ད་ཕལ་ཆེར་ལོ་རྟག་པ་རེ་ཞིག་འདི་ཚོགས་ཀྱི་ཡོད་ས་རེད། ཨ་ནི་འདི་ཚེས་པ་15་ལ་ཕེབས་ནས་ཕའི་ནལ་ལི་ལཱསི་ཊི་ཅིག་ཡིན་ས་རེད་ཡོ། ད་རྣམ་པ་ཚོ་ལ་ཡང་ཅིག་མཁྱེན་རྟོགས་ཐོག་ནས་ཞུ་ཡིན། འདི་གཡས་གཡོན་ལ་བསྡད་མཁན་དེ་འདྲ་ཡོད་ན་ཁེ་ར་ཁེམ་ལ་ཨེ་འདྲ་འདུག་ད་ལས་འབྱོར་རོ། ཚེས་པ་15་ལ་ཅིག་ཕལ་ཆེར་ཐང་ག་འདུག་བཏང་མེད་དེ་མ་རེད་རོ། འོ་དེ་འདྲ་བོ་ཅིག་དེ་འདྲ་བོ་ཅིག་རེད། རྣམ་པ་ཚོ་ཁ་ཤས་མཁྱེན་རྟོགས་ཐོག་ནས་ངས་ཞུ་ཡིན་རོ། འདི་གཡས་གཡོན་ལ་སྤོན་ཊ་སོ་ཏོན་ཀམ་རོང་ཅིག་འགྲོ་མཁན་ཡོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་མ་རེད། གསལ་བསྒྲགས་ད་བཏང་ཡོད་ཀྱི་རེད། དེ་ཡང་ཁ་ཤས་ཡང་ ཅིག་ཧ་མ་གོ་ངས་དེ་ཚོ་ལ་ཡང་བུ་དེ་འདྲ་ངོ་ནས་ཅིག་ཧ་གོ་ན་ཡང་ཇུ་ལེ་རོ། ཨ་ནི་བཀྲ་ཤིས་བདེ་ལེགས་རོ། ཨོ་ཨ་ནི་དེ་འདྲ་རོ་བྱས། ཨ་ནི་ད་སྐབས་དུ་ཞོགས་ཀའི་ཆུ་ཚོད་8་པ་ནས་ནང་ལ་ཐོན་ཡོད་རོ། ད་ད་ལྟ་ཆུ་ཚོད་4་པ་ལ་ཕའི་ནལ་ལི་ད་འདུག་བྱས་ནས་ནང་ལ་མ་ད་ནང་ལོག་འགྲོ་གི་ཡོད། ལས་ཀ་དེ་ཀམ་པི་ལིཊ་དེ་འདྲ་རོ་ཚར་སོང་། ད་ཚེས་པ་དགའ་རོ་སླེབས་ཚར་ཤག་ད་ད་ལྟ་ཡོད་ཆུ་ཚོད་ཕལ་ཆེར་4་དང་སྐར་མ་15་རེད། ཡིན་ནའི་ཊེམ་པ་རེ་ཅར་རོ་30་སླེབས་ཚར་ཤག་ད། སྤྱི་ཟླ་3་པ་ལ་30་རེད་ཤག་ད་སང་ཉིན་གནངས་ཉིན་ཧོ་ལི་ལེ་རེད་རེད། ཨ་ནི་ད་ཉག་རེད། སྨྱོན་པ་རེད་ལེ། ཨ་ནི་བྲོས་རེད་ཡ་རི་སྒང་ལ། ཨོ་ཁེ། ཡ་ཨ་ནི་རྣམ་པ་ཚོ་དེ་འདྲ་བྱས་དེ་རིང་གི་ཅིག་ཐོབ་རྒྱ་ཐོབ་རྒྱ་ང་བི་ལོག་འདི་བཟོ་དགོས་རྒྱུ་མཚན་ད་ག་རང་ཡིན། འདི་དང་མཉམ་དུ་ད་ནང་ང་ད་ངེད་ཀྱི་ཁ་སང་ངེད་ཀྱི་ནད་པ་ཨ་ཅག་ཚེ་རིང་དབྱངས་ཅན་གྱི་ཅིག་ག་ལབ་དགོས་རེད། ཁ་སང་ང་ལ་ཌོ་ནེ་ཤན་སྤྲད་རྒྱུ་གི་གསང་སྤྱོད་ཀྱི་དེ་བཟོ་ཡ་གི་དེ་ཕའི་ནལ་ལི་ད་འདུག་གྲུབ་པ་འགྲོ་ཅིག་ཡིན། ཨ་ནི་དེ་ད་ནེག་སི་བི་ལོག་ནང་ལ་ངས་རྣམ་པ་ཚོ་ལ་ཀམ་པི་ལིཊ་སྟོན་དགོས་རོ། ཨ་ཅག་ཚེ་རིང་དབྱངས་ཅན་ཝེ་ན་ནས་ཡིན་པ་རོ། ཨ་ཅག་མོ་རང་གིས་ཅིག་ང་ལ་ཞལ་འདེབས་ཅིག་གནང་དུས་ཌོ་ནེ་ཤན་དེ་ཨ་ཅག་ཁོ་རང་གིས་གསང་སྤྱོད་ཅིག་རྒྱག་རོགས་བྱེད་ལབ་དུས་རོ། ད་དེ། कहना क्या चाह रहे हैं भाई आप? ཕའི་ནལ་ལི་འདུག་བྱས་ནས་ཕལ་ཆེར་ཕལ་ཆེར་ཚར་བ་འགྲོ་ཅིག་ཡིན། ཨ་ནི་འདི་ངེད་ཀྱི་ནེག་སི་བི་ལོག་ནང་རྣམ་པ་ཚོ་ལ་སྟོན་དགོས་རོ། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཡག་པོ་བྱུང་སོང་། ཝན་སི་ཨ་གེན་ཨ་ཅག་དབྱངས་ཅན་ཁྱོད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཇུ་ལེ་རོ། བཀྲ་ཤིས་བདེ་ལེགས། དངོས་གནས་ཁོ་རང་ཨ་ཅག་གི་རྒྱབ་སྐྱོར་ལ་ལྟ་ནས་ད་མི་ཚང་གཅིག་གི་གསང་སྤྱོད་བཏང་ཡ་དང་གང་ཅིའི་ཐོག་ལ་ཁྲུས་རྒྱག་ཡ་དང་དེ་ཚོ་ཁོ་རང་མོ་རང་ཚོ་བེད་ཁོ་རང་ཨ་ཅག་ལ་ནད་པ་དེ་ལ་ཧང་སང་གི་ཕན་ཡག་པོ་ཐོགས་ཤག་ར། དེ་གི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དེའི་རྗེས་ནས་ཨ་ཅག་ལ་ངེད་ཀྱི་ག་ལབ་རེད། བི་ལོག་དང་མཉམ་དུ་ནེག་སི་བི་ལོག་ནང་ལ་ངེད་ཀྱི་ཕུལ་ཝིད་རོ། ཨ་ནི་རྣམ་པ་ཚོ་སྟོན་ཡ་གི་འབད་བརྩོན་བྱེད་དགོས། ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཝན་སི་ཨ་གེན་ཚང་མ་ལ་བརྙན་ཐུང་འདི་ད་ལྟ་གསར་པ་ལྟ་འདོད་ན་བུ་དེ་འདྲ་ལ་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་གྱིས། ལའིཀ་བྱེད་མེད་ན་གནང་རོགས་གནང་རོ། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་གཞན་པ་གི་ལའིཀ་གི་མི་འདུག་ཨ་ནི་རྗེས་མའི་བརྙན་ཐུང་ནང་འདུག་ཕྱིན་མཇལ་ཡོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཡག་སྡུག་ག་རེ་བྱུང་ན་མཆན་ཡིན་གཅིག་མིན་རྒྱག་རོགས་གྱིས། ཡ་ཡ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི།